ཧྲུའུ་ཅི་ལ་བོད་སྐད་ག་རེ་ལབ་རེད་ཟེར་ལབ་ཡོང་དུས། ད་དེའི་གི་གནས་ཚུལ་དེའི་གི་ད་འདི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐུབ་རེད། རྒྱ་སྐད་ཤེས་ཀྱི་ཡོད་རེད་དེ་བོད་སྐད་མི་ཤེས་པའི་གནས་སྟངས་ཐབས་སྐྱོ་བོ་དེ་མཚོན་གྱི་ཡོད་རེད། ད་དེ་ང་ཚོ་ལ་ཐ་སྙད་གསར་བ་མང་པོ་ཅིག་བཟོས། ང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་སྤྲད་ཡོང་དུས་ང་ཚོས་གི་བེད་སྤྱོད་མི་གཏོང་བའི་རྒྱུ་མཚན་ག་རེ་རེད། རེད་བ། ད་ང་ཚོ་ཅིག་ལོ་ལོན་རྒན་གོག་དེ་ཚོ་ཡིན་ན་ཡང་ངའི་ཧྲུའུ་ཅི་དེ་ཅིག་ངའི་ཁ་པར་དེ་ཁྲུང་ཏན་ཅིག་ཞིག་ད་ཟེར་ཡག་གི་དུས་ཚོད་དེ་འདྲ་ཅིག་རེད། ད་ང་ཚོ་བོད་པ་ཟེར་རྒྱུ་འདི་འདི་འདྲའི་གི་གནས་བབ་ཅིག་ལ་འབྱར་ཡག་གི་རྒྱུ་མཚན་ག་རེ་རེད་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་རེད། ད་ལྟ་ང་ཚོས་ཐ་སྙད་གསར་བ་མང་པོ་ཅིག་བེད་སྤྱོད་གཏོང་རོགས་ལབ་ནས་གཏོང་གི་མ་རེད་བོད་པ་གི། རྒྱུ་མཚན་ག་རེ་ཟེར་དུས་ང་ཚོ་བོད་པ་གི་ཀླད་རྩ་ལ་སྐྱོན་རྒྱག་རྒྱུ་རེད། ངས་ད་ནམ་རྒྱུན་སྨྱོན་པ་ལ་དཔེ་བཞག་ཡོད། དཔེ་ཆ་བཞག་ན་སྨྱོན་པ་ཞིག་གི་སྐེ་ལ་གཟི་ཆུ་མའི་སྐུད་པ་ཅིག་བཏགས་བཞག་ན་ཁོའི་བདག་པོ་ཕོག་རེད་པས་ཟེར། ཕོག་མ་རེད། རྒྱུ་མཚན་ག་རེ། ཁོས་རང་ངོས་ཟིན་གི་ཡོད་མ་རེད། ང་འདི་ཡིན་སྙམ་པའི་ང་ཚོ་དབུ་མ་འཇུག་པའི་ནང་ཚད་ཀྱི་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ་ཟེར། དང་པོ་རང་ཉིད་ངོ་ཤེས་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་པ་འདི་ག་རེ་ཟེར་དུས་ང་ཚོ་བོད་པ་ཡིན་པ་ཤེས་ཀྱི་ཡོད་མ་རེད། ད་བོད་པའི་གི་སྐད་བདག་པོ་ཕོག་གི་ཡོད་མ་རེད། ཡི་གེ་བདག་པོ་ཕོག་གི་ཡོད་མ་རེད། རིག་གནས་དང་གོམས་སྲོལ་ཆོས་ལུགས་ཡོངས་རྫོགས་པ་བརླག་འགྲོ་གི། རྒྱུ་མཚན་ག་རེ། ང་ཚོ་ངོ་མ་ཤེས་པའི་ཀླད་རྩ་ལ་སྐྱོན་རྒྱག་སྨྱོན་པ་ཆགས་ཡོད་རེད། ད་ད་ལྟའི་གི་གནས་སྐབས་འདི་ང་རང་ཉིད་ཀྱི་བསམ་ཚུལ་བྱས་པ་ཡིན་ན། རང་ངོས་ཟིན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ང་བོད་པ་ཞིག་ཡིན་སྙམ་པའི་གི་འདུ་ཤེས་དུས་ནམ་ཞིག་ལ་སྐྱེས་ན། དེའི་སྐབས་སུ་ཨོ་འདི་ངའི་སྐད་ཡིན། འདི་ངའི་ཡི་གེ་ཡིན། འདི་ངའི་ཆོས་ལུགས་ཡིན། འདི་ངའི་རིག་གནས་ཡིན་སྙམ་པའི་འདུ་ཤེས་ཡོང་གི་རེད། ད་ད་གཟོད་བདག་པོ་རྒྱོབ་ཟེར་དགོས་གི་མ་རེད། རྒྱག་འགྲོ་གི་རེད་ཁོ་རང་གི། ཨོ་འདི་ངའི་སྐད་ཡིག་ཡིན། ངས་བེད་སྤྱོད་གཏོང་གི་ཡིན་ཟེར་ཡ། ཁོ་རང་ཉིད་དང་པོ་རང་ངོས་ཟིན་རྒྱུ་དེ་གལ་ཆེན་པོ་རེད་བསམ་གི་འདུག་ང་རང་རང་ཉིད་ཀྱི་བསམ་ཚུལ། དེ་ཡིན་དུས་ད་འདི་ཅིག་མི་རིགས་ཀྱི་འདུ་ཤེས་ཟེར་དགོས་ན་ཀྱང་བདག་གི་འདུ་ཤེས་ཟེར་དགོས་ན་རང་ཉིད་ཀྱི་འདུ་ཤེས་ད་ཧ་ཅང་གལ་ཆེན་པོ་རེད། བཤད་དགོས་རེད། རྒན་ཁོང་ད་ཕལ་ཆེར་ནང་དོན་ཚང་མ་གོ་སོང་རོ། ད་དེ་འདྲ་ཅིག་ཡིན། རེད། ལགས་སོ་ལགས་སོ། ཡ། དེ་ནས་སྤྲོ་པོ་བྱུང་། ཨོ་ཡེ། ཨོ་ཡེ། སྐུ་ཚེ་ན་དངོས་གནས་དྲང་གནས་ཡག་པོ་བྱུང་སོང་། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། དེ་ནས་རྗེས་མ་ཡང་མཇལ་ཡོང་རེད་གི། ལགས་སོ། ཨོ་ཡ། སྐུ་ཚེ་རིང་། ལགས་སོ། ཐད་གཏོང་ཐེངས་མ་ཕལ་ཆེར་ཐེངས་མ་ལྔ་དྲུག་ཙམ་བརྒྱབ་སྟེ། ཐད་གཏོང་སྒོ་རྒྱག་འགྲོ་ད། ཡ། ཁྱེད་རྣམ་པ་ཚོ་སྤྲོ་ན་ལ་ཟེར་ནས་མང་པོ་ཅིག་བརྒྱབ་ད། ཡ། དཔེ་ཁྱེད་ལ་ག་རེ་རེད་ཟེར་ན། དངོས་གནས་ངས་ནམ་རྒྱུན་མཐོང་བསྡད་ཡོད་པ། ལགས་སོ། དེ་ནས་དོ་དགོང་འདི་ནས་མཐོང་འདུག་གོ། ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ལགས་སོ། ངས་ནམ་རྒྱུན་དེ་དཔེ་ཡག་པོ་འདུག་དྲན་བསྡད་ཡོད། ད་ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་ཐ་སྙད་སྐོར་དང་འདི་ཚོ་འདི་འདྲའི་ཚེ་ཕ་མ་མང་པོ་ལ་ཁྱབ་བསྒྲགས་བཏང་འགྲོ་དུས་སྒོར་མོ་རེ་རེ་ལ་མི་སྟོང་ཕྲག་མང་པོ་ཁོ་ལྟ་འགྲོ་རེད་བ། ཨ་ནི་ཁོ་ས་འདིའི་ཕ་ཁ་ཚ་ཁ་ལ་དེ་རིང་ང་ཚོ་ཡོད་མཁན་ཚང་མ་གི་དེ་ཐ་སྙད་དེ་ཧ་གོ་འགྲོ་རེད་བ། དེ་བོད་ཀྱི་སྐད་ཡིག་གི་ཐོག་ལ་འདི་འདྲའི་གི་ཁོ་ཅིག་ཕན་ཐོགས་འདྲ་བོ་ངས་ཞེ་དྲག་ཡོད་ས་མ་རེད་དྲན་གི་འདུག་དངོས་གནས། ལགས་སོ། དེ་འདྲ་ཡིན་དུས་དེར་ཁྱེད་ཀྱི་ཐད་གཏོང་དེ་ལ་ག་དུས་ཡིན་ན་ལ་རྒྱབ་སྐྱོར་ཡོད། ཁ་སང་ཁ་ཉིན་མཐོང་དེ་དེ་ཡང་ད་ཁྱེད་ལ་ཕ་ང་ཅིག་ཞེ་མི་ཅིག་ཡིན། ལགས་སོ། ཨ་ནི་ག་རེ་རེད་ཟེར་ན་སོ་སོའི་གི་ཅིག་སྙིང་མ་ནས་ཡང་ལ་སོགས་པ་དེ་ཚོ་དེ་གང་ཐུབ་ཅི་ཐུབ་བྱེད་བསྡད་ཡོད། ལགས་སོ། དེ་ནས་སེམས་གཏིང་ནས་ཁྱེད་རྣམ་པར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཁོང་རྣམ་པ་ཡིན་ན་དཔེ་ཡག་པོ་འདུག་འདི་ནང་ལ་དེ་ནས་ཡང་དུས་ཚོད་དེ་ཁོ་ཚོ་བེད་སྤྱོད་བཏང་རེད་བ། རེད། དེ་ནས་ག་རེ་རེད་ཟེར་ན་ཡང་ཁྱེད་ལ་ཡང་མཉམ་དུ་དེ་ནས་ཁོ་འདི་གི་ཕར་ཚུར་ཁ་བརྡ་ལབ་རོགས་བྱེད་དེ་ཚོ་ཚེ་དེ་དཔེ་ཡག་པོ་འདུག་ཁོང་རྣམ་པ་ཡིན་ན་རེད་བ། རེད། ད་ཁྱེད་ཀྱི་མུ་མཐུད་དེ་འདི་ལས་ཀ་དེ་སྐྱོང་རོགས་གྱིས་ཟེར་ད་རེ་བ་དེ་ནས་དེ་ནས་ཡང་ང་ནམ་རྒྱུན་དེ་དེ་རེད་ཡང་ཚང་མ་མཐོང་ཡོང་གི་རེད། རེད་རེད་རེད། ཁོ་ལས་ཀ་ཏོག་ཙམ་ཅིག་ཡོད་འགྲོ་གི། ཨོ་ཡ། འདི་ལ་ད་ཡ། ཨོ་ཡ། ཇ་རིན་ཆེན་རྡོ་རྗེ། སྐུ་ཚེ་རིང་ཨ། མ་ཐུག་ནས་ཇ་ཡག་པོ་ཅིག་བཞེས། དེ་ནས་ང་ཚོ་རྗེས་མ་མཇལ་ཡོང་། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཨོ་ཁོང་རྣམ་པ་ཚོ་ཡང་སྐུ་ཚེ་རིང་ཟེར། ཨོ། ཨོ་ལེ། ད་ཁོང་ཕེབས་སོང་ཨ། ད་ང་ཚོ་ཡང་ཤུགས་རྒྱག་དགོས་རོགས། རྒན་ཁོང་ཤུགས་ཡག་པོ་རྒྱག་དགོས་ཨ། ཨོ་ཡ། ཅི་ཟེར། 图书馆 ཟེར་ན། 图书馆。 དཔེ་ཚོང་ཁང་། དཔེ་ཁང་། དཔེ་ཚོང་ཁང་། དཔེ་ཚོང་ཁང་། དཔེ་མཛོད་ཁང་། སྤྱིར་བཏང་ཨོ་ལེ། ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཚང་མ་ལོ་ག་རེ་བྱེད། ཨོ་ལེ། ཐལ་མོ་ཡག་པོ་གནང་སོང་། དཔེ་མཛོད་ཁང་ལབ་སོང་ཨ་ཁོ། ཡ། 理发店 རྒན་ཁོང་། སྐྲ་བཞར་ཁང་། སྐྲ་བཞར་ཁང་། ངོ་མ་ས་རེད། སྐྲ་བཞར་ཁང་། ཡ། ཁོང་ལ་ཐལ་མོ་ཅིག་གནང་དང་། ངུ་འཛིན་ལ་ངུ་འཛིན་ཟེར། ཨོ་ལེ། ཁོང་ལ་ཐལ་མོ་ཅིག་གནང་། 洗衣店。洗衣店。 རྐང་འཁྲུ་ཁང་། གོས་འཁྲུ་ཁང་། རྐང་འཁྲུ་ཁང་། 洗衣店。 གོས་ལྭ་འཁྲུ་ཁང་། 洗衣店 ཁྱོད་རྐང་པ་བཀྲ་འདུག་ར། 洗衣店。洗衣店。 ལྭ་འཁྲུ་ཁང་། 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 སྤྱིར་བཏང་ལྭ་བ་འཁྲུ་ཁང་ཟེར་འདུག་ཕལ་ཆེར་ལབ་སོང་། ཁོང་ལ་དང་པོ་ཐལ་མོ་ཅིག་གནང་ཤོག་ཟེར། སྤྱིར་བཏང་ལབ་ཕོད་ཀྱི་འདུག་ཨོ་ཡ། ཐལ་མོ་གནང་ཤོག་ཟེར་དེ་འདི་བྱེད་ཀྱི་འདུག་ཁོང་གིས། གོས་འཁྲུ་ཁང་ཟེར་ན་འགྲིག་གི་རེད་བ། གོས་འཁྲུ་ཁང་། གོས་འཁྲུ་ཁང་ལབ་ན་ཚང་མ་འགྲིག་གི་རེད། འགྲིག་ནི་རེད། འགྲིག་ནི་རེད། ཁོང་ཟིང་ཆ་ལས་བྱེད་ཀྱི་རེད། ཨོ་ཡ། དེ་ནས་ང་ཚོ་ད་དུང་མ་དེ་ནས་གཅིག་འདྲ་ཨ། 美容美发 ཟེར་ན་དེ་ད་ཕལ་ཆེར་མཛེས་བཟོ་འདྲ་བྱེད་དུ་འདུག་ཨ། མཛེས་བཟོ་ཁང་། མཛེས་བཟོ་ཁང་། མཛེས་བཟོ་སྐྲ་བཞར་ཁང་། མཛེས་བཟོ་སྐྲ་བཞར་ཁང་། སྐྲ་རྒྱན་མཛེས་བཟོ་ཟེར་ན་འགྲིག་གི་རེད་བ། སྐྲ་རྒྱན་མཛེས་བཟོ་ཟེར་འདི་ནས་དེ་འདྲ་སྦྱོར་འདུག་བ། ང་ཚོ་དེ་ནང་བཞིན་བྱས་རེད། ཨོ་ཡ། 美容师 ཡ། མཛེས་བཟོ་མཁན། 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 སྤྱིར་བཏང་ཁོང་གི་ལབ་ཡ་དེ་ཁང་ཟེར་དེ་མཛེས་བཟོ་ཁང་ཟེར་ན་སྤྱིར་བཏང་ལབ་སོང་། དེ་ཡང་ཅི་སེམས་ཤུགས་ཀྱི་ལབ་ཁ་ཅིག་རེད། དེ་ལ་ཡང་ཅི་ཐལ་མོ་ཅིག་གནང་དང་། ཐལ་མོ་གནང་ཟེར་དེ་དེ་འདྲ་བྱེད་དགོས་མ་རེད། ཐལ་མོ་གནང་དགོས་རེད་བ། ཨོ་ཡ། གཞིས་ལས་ཁང་ཟེར་གི་འདུག་བ། འདྲ་མི་འདུག་བ། གཞིས་ལས་ཁང་ཟེར་ན་ང་ཚོ་འདི། ད་美容师 ཟེར་གི་འདུག་བ། དེ་དེ་འདྲ་ཅིག་སྦྱོར་འདུག་བ། དེ་ཡིན་གཅིག་མིན་གཅིག་ང་ཚོ་འདི་ལབ་དགོས་ཀྱི་རེད་བ། ཨོ་ལེ། 谢谢。 ངས་གཞུང་ལས་ཁང་མ་ཟེར། གཞིས་ལས་ཁང་ཟེར་གི་རེད། གཞིས་ལས་ཁང་། ཨོ་ཡ། 娱乐室。娱乐室。娱乐室。 ཤེས་མ་འདྲ། 谢谢 གཏོང་ས། 谢谢 གཏོང་ས་ཨེ།